ཨ་ཡ་ད་ད་རེད། ཨ་ནི་ད་འདི་ཁོང་དུ་ངས་ཞུས་ཚར་ཟིན། ད་འདི་ག་ཡིན་ཟེར་ན་འགྲོ་བའི་རྒྱུ་མཚན་དེ་ད་ངས་ད་ལྟ་སྔོན་ལ་ཞུས་བཞག་ཡོད། འདི་ཡིན་དུས་ད་དེ་སྦེལ་ཀོབ་ནས་བྱས་ནས་འགོ་བཙུགས་ནས་འདུག་སེ་འགྲོ་ཡ་ཡིན་པ། དེ་སྔོན་ལ་2021དང་22ལ་ང་རང་སྒེར་གྱི་འདུག་སེ་ཕྱིན་པ་ཡིན། དེ་འདྲ་དར་ཆ་ལ་ལྟ་བྱས་འདུག་སེ་འགྲོ་བ་རེད། ད་ད་ལྟ་དེ་ལས་ད་མི་མང་ཐོག་ནས་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན་ང་ཐག་རིང་ཞིག་འགྲོ་ཐུབ་ན་བསམ་དྲན་གྱི་འདུག་ནེ་པཱལ་དུ་བ་ལ་ལྷོ་འཆི་མེད་རྒྱལ་སྲས་བར་དུ་འགྲོ་ཐུབ་ན་བསམ་དྲན་གྱི་ཡོད། ད་འདི་འགྲོ་དགོས་དུས་ཙམ་པ་ལ་དངུལ་གྱི་རྒྱབ་སྐྱོར་དགོས་པ། དེ་རྒྱབ་སྐྱོར་མི་མང་གནང་ཐུབ་ཡིན་ན་ད་ག་ནང་བཞིན་ང་འགྲོ་ཡ་ལ་ཐེ་ཚོམ་མེད། རྣམ་པ་ཚོ་ཚང་མ་ད་རིང་ས་གྲུབ་ཏུ་ཐོན་ཡིན་པ་འོ་འདུག་ཞུ་ཡ་ཡིན། འདི་ཐོག་ལ་ཚང་མས་བསམ་བློ་བཏང་རོགས་ཞེས་ཞུ་ཡ་ཡིན། ད་རིང་ང་འདུག་སེ་སྦག་སྦག་འདུག་སེ་འགྲོ་གི་དེ་སྤྱི་ཟླ་6པའི་ཏ་རིག་26འགྲོ་ཡ་ཡིན་ཞུ་ཡ་ཡིན། ཚང་མས་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། དངུལ་གྱི་ཐོག་ལ་འདི་རོགས་པ་རོགས་རམ་གནང་རོགས་གནང་ཞུ་ཡ་ཡིན། ད་བར་དུ་ཐེངས་མ་གཉིས་ཕྱིན་གཉིས་ལ་ངས་རོགས་རམ་འདི་འདྲ་གས་ཞུས་མེད། ད་ད་རིང་འགྲོ་དུས་ཙམ་པ་ད་ང་རང་བསམ་བློ་ལ་འཁོར་སོང་ར། ལོ་61སླེབས་པ་རེད། ད་སོ་སོའི་སྲོག་འབེན་བཞག་ནས་དངོས་གནས་ག་རེ་རེད་མི་རེད་བསམ། ད་རིང་ང་སྐོར་ཚད་དེ་ཤུགས་ཆེན་པོ་ཞིག་འགྲོ་ཡ་ཡིན་བསམ། ང་རང་བསམ་རེད། འདི་བསམ་སོང་ར། དེ་ཡི་ད་ཐག་གཅོད་བྱས་པ་ཡིན། དེ་ཡིན་དུས་མི་མང་ཐུགས་རྗེ་གཟིགས། དེ་ཐོག་ལ་ཡ་བསམ་བློ་བཏང་ནས་དངུལ་རོགས་པ་མ་གཏོགས་གཞན་གང་ཡང་དགོས་ཡ་མི་འདུག་ཞུ་ཡ་ཡིན། འདི་གནང་བཞག་པ་འདི་ངས་འགྲོ་གི་ན་འགྲོ་བསྡད་ཀྱི་རེད་བ། སྐད་འབོད་བྱས་སུས་སྐད་ཆ་དྲིས་པ་ཡིན་ན་རྒྱ་གར་དང་བོད་པ་དང་བར་ལ་སྐད་ཆ་དྲིས་ཡོད་ན་ངས་དེ་ལས་ཤིང་ང་རང་འགྲེལ་བཤད་རྒྱག་གི་རེད་བ། འགྲོ་དགོས་རྒྱུ་མཚན་ག་དེ་མེད། འོ་འདི་ཞུ་ཡ། ད་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན་ཁོང་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་ད་ལོ་དགུང་ལོ་ཆེན་པོ་ཕེབས་ཚར་རེད། ད་དེ་འདྲ་ཕེབས་ཡོང་དུས་གོ་ཆོད་མ་རྒྱབ་འདུག་བསྡད་བསྡད་ན་ཡོང་གི་མི་འདུག་འོ་འདུག་ད་ལྟ་བར་དུ་འདུག་ཕྱིན་ནས་སྤྲོ་སྐྱིད་ཐག་རིང་པོ་དེ་འདྲ་ཁྱོན་ནས་འགྲོ་མྱོང་ཡོད་མ་རེད། སྦེལ་ཀོབ་ནས་ཕྱིན་ནས་ས་སྐོར་ར་རྒྱག་འདི་འདྲ་བལ་ཡུལ་བར་དུ་འགྲོ་ཡ་དང་བཅས་བྱུང་ཡོད་མ་རེད་བ། འོ་འདི་ཡིན་དུས་ད་ལན་ངས་ཅིག་འགྲོ་ཐུབ་ན་བསམ་གྱི་རེད། དེ་འགྲོ་ཐུབ་ཡ་ལ་མི་མང་ཚོའི་ལག་པ་ལ་ཡོད་རེད། མི་མང་གིས་ང་ལ་དངུལ་རོགས་རམ་བྱས་པས་ན་ངས་བརྒྱ་ཆ་100འགྲོ་ཡ་ལ་ང་ཐེ་ཚོམ་མེད། ང་རང་སྲོག་ཁོ་རང་འདོད་འབེན་ལ་བཞག་ནས་འགྲོ་ཡ་རྩིས་རྒྱག་ཚར་ཡ་ང་རང་སེམས་པའི་ནང་ནས། འོ་ལོ་61སླེབས་ད་དེ་འགྲོ་བ་བསམ་དྲན་བྱུང་བ། བོད་དོན་ཐོག་ལ་ད་ལྟ་བར་དུ་བྱེད་ཐུབ་མ་སོང་། ད་ད་ལན་གཅིག་བྱས་ནས་ང་འགྲོ་བ་བསམ་ནས་སེམས་ཤུགས་འདི་སླེབས་སོང་བ། དེ་ཡིན་དུས་ཙམ་པ་འདི་གང་ལས་དེ་རྒྱབ་ལོགས་མི་མང་རྒྱབ་སྐྱོར་བྱས་ན་ང་འདི་ལ་ཞིག་འགྲོ་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སོ། ད་ག་རེ་མི་མང་ཚོ་ལ་ད་ངས་གཞས་བཏང་བ་རེད་བ། ཚང་མ་ལོ་མི་མང་མི་གཅིག་པ་དང་སློབ་གྲྭ་གཅིག་པ་དང་ཨ་ནི་ང་རང་གཞིས་ཆགས་ཀྱི་ཕོ་གསར་མོ་གསར་གཅིག་པ་ཚང་མ་ལོ་ལ་ཡིན་ད་ཞུ་ཡ་ཡིན། ཡང་ཅི་ཅི་མེད་དོན་ཚང་མ་ལ་ཡིན་ད། ན་ཞེ་དྲག་ད་ཡག་ཤིང་མེད་རོགས། ཡིན་ནའི་ཏོག་ཙམ་ཕྱིན་པ་དེ་ངས་རྣམ་པ་ཚོར་བཏང་གི་ཡིན་ཞུ་ཡ་ཡིན། ལགས་སོ། སན་སར་ཀི་ཧར་ལགས་ཤིག་དེ་ངའི་གྲོགས་པོ་ཅིག་ཁོ་རང་ཉི་མ་ཨ་རི་ལ་སྟོབས་རྒྱལ་ལགས་ཅིག་ཁོ་དེ་ཁེ་ན་ཌ་ནས་ཨ་རི་ལ་ཅ་ལག་སྐྱེལ། ཨ་རི་ནས་ཁེ་ན་ཌ་ལ་ཊྲག་དང་ཅ་ལག་སྐྱེལ་དུས་དུས་ཁོ་རང་ཅིག་བཏང་གནང་རེད། རྣམ་པ་ཚོ་ལ་མང་པོ་སླེབས་རེད། དེ་ཕེ་སི་བུག་དེ་ནང་ལ། ད་ད་ལན་ཁོས་ང་ལ་བཏང་ལ་སོ། འདི་ད་ལན་ངས་ཅིག་རྣམ་པ་ཚོར་ཅིག་བཏང་གི་ཞུ་ཡ། ང་རང་མེག་ད་དེ་འདྲ་མེད། ད་སོ་སོའི་ཝོའི་སི་གི་བཏང་དགོས་རེད་པ། སོ་སོ་དེ། ང་ཡིན་རྒྱུ་སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ལགས་ཀྱི་བུ་རྒན་ཤོས་དེ་ང་རེད། ཁོ་རང་ལ་བུ་གཉིས་ཡོད་རེད། བྱམས་པ་དོན་ལགས་དང་བསྟན་འཛིན་རྡོ་རྗེ་ལགས་ཟེར། འོ་དེ་རེད། འོ་ད་དེ་བཏང་མཁན་དེ་ཡང་བསྟན་འཛིན་རྡོ་རྗེ་ལགས་རྒན་ཤོས་དེ་རེད། འོ་དེ་ཡིན་ད། ཕ་ཐུབ་བསྟན་སྐུ་མདུན་ལ་སྐུ་ཞབས། སྦེལ་ཀོབ་པའི་གཞིས་ཆགས་རྙིང་པའི་རུ་ཤོག་དང་པོ་ཁང་ཀླད་75། མཁྱེན་སོང་རྣམ་པ་ཚོ། འོ་འདི་རེད་ད། ད་ད་ལན་སྤྲོ་སྐྱིད་འགྲོ་ཡ་འདི། འོ་ཕ་འདི་གི་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་འདི་དང་སྐུ་མདུན་ལ་སྐུ་ཞབས་བུ་བསྟན་འཛིན་རྡོ་རྗེ། ཨ་ནི་འདི་འདི་མི་མང་ཚོ་ཚང་མས་འདི་ལ་བལྟས་བྱས་ཞལ་འདེབས་ཡག་པོ་རྒྱབ་རོགས་བྱེད་ཞུ་ཡ། འདི་ནང་བཞིན་ང་ཕ་ཐག་རིང་པོ་འགྲོ་ཐུབ་ཡ་གི། འོ་འདི་སྦག་སྦག་ང་རང་ལ་ཡོད་རེད། ད་སྣུམ་བླུག་ཡ་དང་སྦག་སྦག་འཕྲོ་བརླག་འགྲོ་སྲིད་རེད། ག་ནས་ཡོང་སྲིད་རེད་བ། འདི་ལ་ཡང་བཟོ་ཡ་འདི་བྱེད་དུས་ཙམ་པ་ལ་དངུལ་དགོས་རེད་བ། འོ་འདི་སོང་། ཨ་ནི། ད་གནས་ཚུལ་ག་རེ་བྱུང་བ་ཡིན་ན་ཁྱད་མི་འདུག་སོ་སོ་རང་བཙན་ཐོག་འགྲོ་གི་ཡིན་བསམ་བསམ་པ་སེམས་ཤུགས་འདི་སྒང་ལ་འཁྱེར་འགྲོ་བསྡད་དུས་ག་རེ་བྱུང་འགྲོ་ཡོད་ག་རེ་བྱུང་འགྲོ་མེད་ཤེས་ཐུབ་མ་རེད་བ། འོ་འདི་ང་ཁྱད་མི་འདུག་སེམས་ཁྲལ་བྱེད་མེད་ཟེར་བས། ཏག་ཏག་ཁོ་ཐག་པ་རྩེ་བར་དུ་འགྲོ་ཡ་ཡིན་ཞུ་ཡ། འོ་འདི་འདྲ། ཡ་ད་བཤད་བཏང་བ་ལ་སྐད་ཆ་མང་པོ་ཆགས་སོང་།